ཞེས་བྱ་མི་ལ་ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། མ་བརྗེད་ཡུན་རིང་ད་རྒྱུན་རིང་པོ་ཅིག་ཝི་ལོག་བཟོས་ར་མ་ཟེར་ར་ཨེ་འདྲ་བྱས་ནས་བསྡད་ནི་ར། ཨ་ནི་ད་ལའིབ་དེ་རྦད་ཁོ་ར་བི་ཟི་འདྲ་བོ་ཅིག་རེད་འདུག་ཨ་ཡ། སོ་སོ་རྐང་བསྟེན་ནས་དུས་ཚོད་བཏོན་ན་མ་ཤེས་ར། ཨ་ནི་སི་པེ་ཤ་ལི་དུས་ཚོད་དེ་ཆགས་ཀྱི་འདུག་ལབ་ཡ་ཅིག་མ་ཆགས་ཡ་ཅིག་ཡ། བཟོ་དགོས་ཨ་བསམ་ན་དུས་ཚོད་མ་ཐོན་ཡ་ཅིག་ཡ། སོ་སོ་རྐང་བསྟེན་ནས་མ་བསྡད་བཏོན་ན་མ་ཤེས་ར། ད་ད་ལྟ་ང་སྐྲ་སིལ་ལུ་བཟོས་བསྡད་ཡ། སིལ་ལུ་བཟོ་གི་བཟོ་གི་དྲན་པ་བཟོས། ད་འདི་ཝི་ལོག་འདི་དེ་རིང་མ་བཟོས་ན། དེ་རིང་ཡང་ང་ཕྱི་ལོགས་ཅིག་འགྲོ། ཡང་ང་ལེཊ་ཆགས་ན་ཡང་ང་དྲན་པ་བརྗེད། ཕ་གི་ནས་མ་ལེཊ་ར་ཡང་ང་དྲན་པ་བརྗེད་འགྲོ་ར་གི། So it's much better. སྐྲ་སིལ་ལུ་བཟོ་གི་བཟོ་གི་དྲན་པ་གསོ་ར་དེ། ལྷག་བསྡད་འདུག་ཨ། ཨོ་ཀེ། ད་རྒྱུན་རིང་པོ་ཅིག་མི་དེ་ཚོ་ང་ལ་མེ་སེ་ཇི་བཏང་གི་འདུག་ར། ཁ་སང་ནས་ད་ང་ལན་ཏག་ཏག་རེ་རེ་སྤྲད་བསྡད་ཡོད་ད། ངོ་ཤེས་པ་དང་ད་ངོ་མ་ཤེས་མཁན་དེ་ཚོ་ང་ལ་ཁོ་རང་ཚོ་ལས་ཀ་འདྲ་བོ་བྱེད་བསྡད་ཡོད་ན་ལས་ཀ་ནས་དགོངས་པ་ཞུ་ཡས་ལ་ཁྱད་པར་འགྲོ་གི་འདུག་ཧི་མ་ལ་ཡ་ཕེ་སི་ཊི་ཝལ་དེ་ག་དུས་རེད། ཨ་ནི་གུ་རུ་འབུམ་ཚོགས་དེ་ག་དུས་རེད། ཨ་ནི་དེ་ནི་ང་རང་ཚོ་གི་ཡོད་ན་མེད་ན། སྐུའི་གོང་ས་མཆོག་གི་སྐུའི་འཁྲུངས་སྐར་དེ་ག་དུས་རེད་ད། ཡིན་ཡང་ད། སྤྱི་ཟླ་7་པའི་ཏ་རིག་6་ལ་རེད། བཊ་ཕྱི་རྒྱལ་ཁབ་ལ་དུས་ཚོད་ཡོད་མ་རེད་མི་མང་ལ། ཊའི་མིང་དེ་ག་དུས་ནས་ཡས་མས་ཡས་མས་འགྲོ་གོ་ར། མེན་ད་ཁོ་རང་ཚོ་གི་གཟའ་སྤེན་པ་ཉི་མ་འདྲ་བོ་ཅིག་ལྟ་གི་འདུག་ཨ་ཡ། གཞན་པ་ང་ཚོ་གསུམ་བཅུ་དུས་དྲན་ཅིག་འདུག་ཨ། གསུམ་བཅུ་དུས་དྲན་འདི་གཅིག་པོ་གཅིག་ཊའི་མིང་ཏག་ཏག་གཟའ་ཏག་ཏག་ཏ་རིག་ཏག་ཏག་ལ་རྒྱག་གི་རེད། ཨོ་ཀེ། ཨ་ད་ཝའི་གཞན་པ་ཚང་མ་ཨེ་འདྲ། ཡར་འགྲོ་མར་བབས། ཡར་འགྲོ་མར་བབས། མར་བབས་ཡར་འགྲོ་ཨང་གི་ཞུ་ཅིས། ཨོ་ཀེ། ཨེ་འདྲ་འདྲ་བོ་ཅིག་རེད། ད། ལུང་པ་ལུང་པ་ལ་ཨེ་འདྲ་ཆགས་ཀྱི་འདུག་ཨ་ཡ། ད་རྒྱ་གར་འདྲ་བོ་ཡིན་ན་ང་རང་ཚོ་ཏ་རིག་ག་ཚོད་ལ་རེད་དེ་ག་རང་ཉིན་མོ་བཏང་གི་ཡོད་ཨ་ཡ། ད་བོད་ལ་ཡིན་ན་ཨེ་འདྲ་རང་བྱེད་ཀྱི་ཡོད་ཀྱི་རེད་ར། ཨ་ནི་ད་ཕྱི་རྒྱལ་ཁབ་ལ་ན་མང་ཆེ་གཟའ་འདྲ་བོ་ཅིག་ལྟ་གི་འདུག་ཨ་ཡ། དཀའ་ལས་ཁག་པོ་ཆགས་ཡ་ཅིག་ཨ། ཨོ་ཀེ། ད་ལས་ཀ་བྱེད་དེ་ངེས་བྱས་ན་འོ་དེ་ལ་དཔེ་དཀའ་ལས་ཁག་པོ། ལས་ཀ་མ་བྱེད་ངེས་བྱས་ན་འོ་དེ་ལ་དཔེ་ལས་སླ་བོ་ཡོད་རེད། ཨོ་ཀེ། ད་ཨེ་འདྲ་འདྲ་བོ་ཅིག་རེད། ད། ག་རེ་ལབ་ཡ་འདུག་ལབ་ན། ཨོ་ཀེ། ད་དང་པོ་ག་རེ་སླེབས་ཀྱི་འདུག་ད་རིང་ག་རེ་སྤྱི་ཟླ་4་པ། སྤྱི་ཟླ་4་པ་ལ་ཁེ་གང་ཅི་མི་འདུག་པར་ཊི་པུ་ཊི་ད་ཡོད་རེད་ད་ལོ། པར་ཊི་པུ་ཊི་ད་ཁྱོད་རང་ཚོ་ཨིན་སི་ཊ་གྷ་རམ་གོ་ག་ས་ལ་ད་རག་འགྲོ་གི་རེད། དེ་ཚོ་ཁྱབ་བསྒྲགས་བྱེད་དགོས་ཡ་ཡོད་མ་རེད། ད་མེན་གལ་ཆེ་ཤོས་ང་རང་ཚོ་གི་ས་ག་ཟླ་བ་སླེབས་འགྲོ་རེད་རོ། ཕྱི་ཟླ་5་པ་ནང་ས་ག་ཟླ་བ་སི་ཊར་ཊི་བྱེད་དགོས་རེད། ས་ག་ཟླ་བ་སི་ཊར་ཊི་བྱེད་ན་ང་རང་ཚོ་གི་གུ་རུ་འབུམ་ཚོགས་ཡོད་རེད། ང་རང་ཚོ་གི་གུ་རུ་འབུམ་ཚོགས་འདི་ཉི་མ་གསུམ་ཡོད་རེད། གཟའ་པ་སངས་སྤེན་པ་ཉི་མ། ད་ལོ་གཅིག་ལོ་གཉིས། ད་ད་ལོ་ལོ་གསུམ་པ་རེད། ང་རང་ཚོ་གི་གུ་རུ་འབུམ་ཚོགས་ཚོགས་ཡ་དེ་ར། གུ་རུ་འབུམ་ཚོགས་འདི་གཟའ་པ་སངས་སྤེན་པ་ཉི་མ། ད་འདི་ད་ལྟའི་འདྲ་བོ་བྱས་ན། 2026་འདྲ་བོ་བྱས་ན། སྤྱི་ཟླ་5་པའི་ཏ་རིག་8་9་10་རེད་འདུག་ད། ཏ་རིག་8་9་10། ཨོ་ཀེ། དྲན་པ་མ་བརྗེད་ཨ། ཏ་རིག་8་9་10། ཁྱོད་རང་ཚོ་དགོངས་པ་ཞུ་ཡས་ན་དགོངས་པ་ཞུ་ཡས་ལ་ཁྱད་པར་འགྲོ་གི་རེད་ཨ། དགོངས་པ་ཞུ་ཡས་ན་ཡང་འདི་ལྟ་མ་ཤེས། ཨོ་ཀེ། ཞོགས་ཀས་ཆུ་ཚོད་ག་ཚོད་ནས་སི་ཊར་ཊི་རེད་འདུག་ལབ་ཡ་ཅོ། མི་ག་ཅོ། ཨ་མ། ཆུ་ཚོད་8་པ་ནས་ཡིན་ན་9་པ་ནས་ཡིན་ན། འདི་རྒྱ་གར་ལུང་པ་ལ་རེད། ང་རང་ཚོ་སྔ་སང་སང་བྱས་ལས་ཀ་བྱེད་དོ། རྒྱ་ད་འདི་ཕྱི་རྒྱལ་ར། ཆུ་ཚོད་10་པ་ནས་མ་གཞི་སི་ཊར་ཊི་བྱེད་ཀྱི་མེད་རེད། ཨོ་ཀེ། ཡ། ད་ངས་ཊའི་མིང་འདི་ཁྱོད་རང་ཚོ་ལ་ཅིག་ལབ་དགོས། དེ་དེ་ལ་ངས་པར་བཞག་གོ་ད་ཁྱོད་རང་ཚོ་ལོ། ཞོགས་ཀས་ཆུ་ཚོད་10་པ་ནས་ཆུ་ཚོད་12་བར་དུ་ར། འདི་ནི་ཉིན་གུང་ཁ་ལག་བྷི་རེག་ཅིག་ཡོད། ཆུ་ཚོད་3་པ། འདི་ནི་ཆུ་ཚོད་2་པ། སོ་རི། ཆུ་ཚོད་2་པ་ནས་སི་ཊར་ཊི་རེད་ཤག་དགོང་དག་ཆུ་ཚོད་5་པ་བར་དུ་འདུག་ཨོ་ཀེ། ད་ཁྱོད་རང་ཚོ་ག་རེ་ཡིན་ན་མེད་ན་དྲན་པ་བཞག་མ་ཤི། དེ་ངས་པར་བཞག་གོ་ར། པར་འདི་སི་ཀི་རིན་ཤོཊ་བརྒྱབ། ཨ་ནི་ཁྱོད་རང་ཚོ་ཉར་ཧ་གོ་གི་རེད་བ། ཊོ་ཊལ་ར་ཞོགས་ཀས་ཆུ་ཚོད་10་པ་ནས་དགོང་དག་ཆུ་ཚོད་5་པ་བར་དུ། ཨོ་ཀེ། ཞོགས་ཀས་ཆུ་ཚོད་10་པ་ནས་5་པ་བར་དུ་ཏ་རིག་7་མ་རེད། ཏ་རིག་8་9་10། སྤྱི་ཟླ་5་པ་གི་ཏ་རིག་8་9་10་གུ་རུ་འབུམ་ཚོགས། ཨོ་ཀེ། ད་ཁྱོད་རང་ཚོ་ཧ་གོ་ས། ཨ་ནི་དགོངས་པ་ཞུ་ཡས་ན་ཁྱོད་རང་ཚོ་ཁྱད་པར་འགྲོ་གི་རེད། ཨ་ནི་སྤུ་གུ་ད་ང་ཚོ་སྐྲ་ཕུག་ཞུ་ཡས་ཡིན་ན་རེད། ཁྱོད་རང་ཚོ་ད་ག་རེ་རབ་གནས་ཞུ་ཡས་འགྲོ་ཅ་ལག་ཡོད་ན་ཁྱེར་ལེན་ན་ཡི་འགྲིག་གོ་རེད། ཨོ་ཀེ། ཨ་ནི་ཨེ་ཌི་རེ་སི་ནི་ཧ་གོ་ཡོད། ང་རང་ཚོ་གི་ཡོད་ན་མེད་ན། པོག་དུ་རི། ཨོ་ཀེ། དགོན་པ་གི་ཕྱི་ལོགས་དེ་ལ། ཨོ་ཀེ། ཨ་ནི་ཁྱོད་རང་ཚོ་སྤུ་གུ་འགྲོ་བཅོལ་ཡས་ན་སྤུ་གུ་ཡི་བཅོལ་ས་ཡོད་རེད། ཨ་ནི་ཁྱོད་རང་ཚོ་མཉམ་དུ་མཉམ་དུ་སྤུ་གུ་ལ་རྔན་པ་ཟ་ཡ་འགྲོ་ད་ཨ་ནི་རྩེད་མོ་རྩེ་ཡ་ཁྱོད་རང་ཚོ་ག་ཅིག་འདྲ་མ་འདྲ་ཁྱི་ལེ་ན་ཡི་འགྲིག་གོ་ར་ད་ལོ། ཨོ་ཀེ། ཨ་ནི་འདི་ནི་ད། འདི་ནི་ལས་སོ་ང་། ཧི་མ་ལ་ཡ་ཕེ་སི་ཊི་ཝལ་ག་དུས་རེད། ཧི་མ་ལ་ཡ་ཕེ་སི་ཊི་ཝལ་ག་དུས་རེད། ཨ་ལ་ད། སྔས་མ་སྤྱི་ཟླ་6པ་ལ་བཏང་ས། འདི་སྔས་ལ་7པ་ལ་བཏང་ས། འདི་སྔས་དེ་ལ་9པ་ལ་བཏང་ས་ལ་6པ་དང་9པ་ནང་གཅིག་རེད། ག་དུས་རེད་ད་ང་ལ་ཕོན་སླེབས་འདུག་འོ་དེ་རེད། སྐར་མ་གཅིག་གོ། ཡ་ད་ཧི་མ་ལ་ཡ་ཕེ་སི་ཊི་ཝལ་ད་ཕོན་གལ་ཆེན་པོ་རེད་ཤག་ར། སྐད་ཆ་བཤད་ཚང་མ་ཅིག་ཨོཕ་བྱེད་ཚར་སོང་ར། ཨོ་ཀེ། ད་ཧི་མ་ལ་ཡ་ཕེ་སི་ཊི་ཝལ་ག་ཅིག་ལབ་དགོས་ར། ད་ཧི་མ་ལ་ཡ་ཕེ་སི་ཊི་ཝལ་འགྲོ་བ་ཡིན་ན་ངས་དེ་པར་བཞག་དགོས་ར། ད་ཁ་ཤས་བོད་ཡིག་ཀློག་ཤེས་མཁན་ཡོད་རེད། ཁ་ཤས་ཀློག་མི་ཤེས་མཁན་ཡོད་རེད། ད་ཡ་ཡང་དཀའ་ངལ་ཡོད། ད་ངས་དཀའ་ངལ་དེ་སེལ་ཐབས་བྱེད་དགོས་ཨ། ཧི་མ་ལ་ཡ་ཕེ་སི་ཊི་ཝལ་འདི་ང་རང་ཚོ་གི་ཧི་མ་ལ་ཡ་ཕེ་སི་ཊི་ཝལ་འདི་སྤྱི་ཟླ་6པའི། ཨོ་ཀེ། སྤྱི་ཟླ་6པར་དང་སྤྱི་ཟླ་6པ་གི་ཏ་རིག་12། 13། 14། གཟའ་པ་སངས། སྤེན་པ། ཉི་མ། ཨོ་ཀེ། ད་ལྟ་སྤྱི་ཟླ་4པ་གི་ཏ་རིག་18མ་རེད། དེ་རིང་ཏ་རིག་10རེད་འདུག 10། སྤྱི་ཟླ་4པ་གི་ཏ་རིག་10རེད་འདུག་ད་དེ་རིང་། ཨོ་ཀེ། སྤྱི་ཟླ་6པ་གི་ཏ་རིག་13། 12། 13། 14རེད་ད། ཨོ་ཀེ། 12 དང་13། 14ཆགས་ས་ད་འདི་ནང་ནི་ང་རང་ཚོ་ཚོང་པ་ཡོད་ར་ལ་ཡིན་ཅེ། ཕྱི་ལོགས་ཚུར་འདི་གི་ར། ད་ད་ལོ་དེ་ལ་སྔས་མ་ཡིན་ན་ཁྱོད་རང་ཚོ་ཧ་གོ་གོ་ར། ང་ཚོ་གི་ད་གསལ་བསྒྲགས་ད་བྱེད་ཡོད་ར། ད་སི་ཊིལ་ང་ཚོ་བོད་པ་དེ་ཚོ་ཉན་གི་ད་མ་རེད་ར་ཡ། ཚང་མ་ལབ་ར། ང་ཚོ་ལྟོ་གོས་འཚོལ་དགོས་ཡོད། ང་ཚོ་གཅིག་བྱེད་དགོས་ལབ་ར། དཔེ་ཡག་པོ་རེད། སོ་སོ་ལྟོ་གོས་འཚོལ་ཡ་དེ་ར་པ་སྒྲིག་འཛུགས་ད་པ་ཡོད་བྱེད་དགོས་ར། ཡག་པོ་རེད། ད་ཁྱོད་རང་ཚོ་ཚང་མ་བྱེད་མཁན་དེ་བྱེད་མ་བྱེད་ལབ་གི་མེད་ར། བཊ་སྒང་ནས་ཨ་ནའུན་སི་མེན་ཊི་ག་རེ་སླེབས་འདུག་ལབ་ན། This time it's very strict. ཨོ་ཀེ། དཔེ་སི་ཊི་རིག་ཡོད་རེད། ཁོ་རང་ཚོ་གི་རུལ་བཟོས་འདུག་ཁོ་རང་ཚོ་སྒང་ནས་རེད་ད། བོད་པ་གི་མ་རེད་ད། སྒང་ནས་རུལ། ཁྱོད་རང་ཚོ་འདི་གཡས་གཡོན་འདི་ཚོ་དཔེ་བཙོག་པ་བཞག་གི་འདུག་ད་ག་ཅི་ན་ན་ཁོ་ཚོ་གི་ནང་ལོགས་འདི་བྱེད་དུས་ནང་ལོགས་འདི་གཙང་མ་བཟོ་ཡ་ཁོ་ཚོ་གི་ལས་འགན་རེད་བ། ཕྱི་འདི་ཁོ་ཚོ་གི་བཟོ་གི་མ་རེད། ད་ང་རང་ཚོ་ཨིད་ལི་བོང་ཌ་ཟ་ན་རེད། ང་རང་ཚོ་ག་རེ་འདི་མིང་མོག་མོག་ཟ་ན་རེད། པ་ནི་པུ་རི་ཟ་ན་རེད། ཤ་བག་ལེབ་ཟ་ན་རེད། འདི་གཡས་གཡོན་ལ་ང་རང་ཚོ་མི་དེ་ཚོ་སོ་སོ་ནང་ནས་ཁ་ལག་ཁྱེར་ལེན་སྐོར་གད་སྙིགས་དེ་ག་རང་ལ་གཡུག་དེ་ག་རང་འགྲམ་དེ་ལ་གད་སྙིགས་ལུང་པ་གང་ཟེར་ར་བཟི། ཨ་ནི་ཁྱོག་གི་མེད་བ། འདི་ལྕགས་རིང་དེ་ཕར་གཡུག་ཚུར་གཡུག་ཚང་མ་བཙོག་པ་བཟོ་གོ་ར། འོ་ཅི་ནི་འདི་འགན་འདི་ཡག་པོ་འཁྱེར་གི་མེད་ར། ང་རང་ཚོ་བོད་རིགས་སྤུན་ཟླ། འོ་ཅི་ནི་སི་ཊི་རིག་སྒང་ནི་ག་རེ་སླེབས་འདུག་ལབ་ན། ཁྱོད་རང་ཚོ་ཕྱི་ལོགས་ལ་སྤང་ལ་ཁ་ལག་བཙོང་ཆོག་གི་མེད། གལ་སྲིད་བཙོང་པ་མཐོང་ན་ཨ་ནི་ཁྱོད་རང་ཚོ་འཇུས་ནས་གཡུག་གི་རེད་ད་ལོ། གད་སྙིགས་ནང། ཨོ་ཀེ། ད་དེ་སོ་སོ་གཟབ་གཟབ་བྱས། སོ་སོ་རླུང་རྟ་རེད། ཨ་ནི་འདི་ནང་ལོགས་ལ་གལ་སྲིད་ཁྱོད་རང་ཚོ་ཚོང་ར་ཡོད་ར། ང་རང་ཚོ་འོ་འདི་ན་ཚོང་ཁང་བཙུགས་ཡ་ཡིན་ན། ཟ་ཁང་བཙུགས་ཡ་ཡིན་ན། ཁྱོད་རང་ཚོ་ད་ཁྲོམ་ས་ཆུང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 ་ཡོད་ར་སྐོར་ད། ཡང་ཁྱོད་རང་ཚོ་གི་ཨེ་ཌ་ཝར་ཊའི་ཛི་མེན་ཊི་འདྲ་བོ་ཟ་ཁང་ག་ཅིག་ཡིན་ན་ར། ཚོང་ཁང་ག་ཅིག་ཅིག་བྱེད་ཡ་ཡིན་ན་ལབ་ཡ་ཅོ་ཨ། འདི་ར་སྤྱི་ཟླ་4པའི་ཏ་རིག་30གི་སྔོན་ལ་ཚང་མ་ཕ་གི་ལ་བསྐྱལ་ཚར་བ་བྱེད་དགོས་འདུག་ང་རང་ཚོ་ལས་ཁུངས་ལ་ར། འདི་བསྐྱལ་ཡ་ལ་ཁྱོད་རང་ཚོ་ལ་རེ་ཇི་སི་ཊ੍ރེ་ཤན་བྱེད་ཡ་ལ་ར། བསྐྱལ་ལ་ཁྱོད་རང་ཚོ་རང་བཙན་དེབ་ཆུང་གི་དེབ་ཡོད། རང་བཙན་དེབ་ཆུང་ཡོད། འོ་དེ་ཁྱེར་ནས་རྒྱུགས་ལོ། འདི་ནས་ཁྱོད་རང་ཚོ་ལི་གལ་ཌོ་ཀུ་མེན་ཊི་ག་རེ་ག་རེ་ཡོད། ད་འདི་ལུང་པ་ག་ཅིག་ཡོད་ར། ག་རེ་ག་རེ་ཡོད་འོ་དེ་ཁྱེར་ནས་འགྲོ་ཡ་རེད། ཨོ་ཀེ། ད་འདི་དྲན་པ་མ་བརྗེད་ལོ། ཨ་ནི་ལག་པ་ཐལ་མོ་སྦྱར་ནས་ཕྱི་ལོགས་ལ་ཁ་ལག་མ་བཙོང་ལབ་ཡི་འདུག་ད་གང་ལས་མང་ང་བཙོང་མཁན་སླེབས་ཀྱི་རེད། ང་ཧ་ད་གོ་གི་ཡོད་ར། བཊ་སི་ཊིལ་མ་བཙོང་ལབ་ཡི་འདུག་ད་གང་ནས། ཨོ་ཀེ་གའི་ཛི། Be safe. ཨོ་ཀེ། ཨ་ནི་ཁྱོད་རང་ཚོ་ནང་ལོགས་འཛུལ་ཡས་དེ་སྒོར་མོ་5དང་སྒོར་མོ་10མ་ཞིག་མ་རེད་ར། ང་རང་ཚོ་གཞུང་ལ་ཅིག་ཞལ་འདེབས་འགྲོ་ད་འདི་ཆག་སྒོར་ཁོ་རང་ཚོ་གི་ད་སབ་ལ་འགྲོ་ད་ཅིག་དོན་འགྲོ་སྒོར་ཧ་གོ་ཨ། སྒོར་མོ་10་20དེ་སྤྲད་ནས་ཨེན་ཊི་རི་བྱེད་ཡས་ལ་གང་ཁྱད་པར་འགྲོ་མ་རེད་ལོ། སྒོར་མོ་5དང་10ཁག་པོ་ཅིག་མ་རེད། ད་ལོ་ཁོང་ཚོ་ཕུལ་བཞག་ན་ཡག་གི་ར། འདི་ནི་ལག་པ་ལྟ་ཡས་ཅིག་དང་ཨ་ནི་ལྐོག་ནས་འདི་ཕར་ཚུར་པཱ་སི་མ་བྱེད་ལོ། ཨང་གོ། ཨང་གོ། ལབ་ཀྱི་ཡོད་ད་ཁྱོད་རང་ཚོ་ལ། ཨོ་ཀེ། ཏག་ཏག་ཏག་བྱེད་ལོ། འདི་རེད་ཤག་ར། ཨ་ནི། གལ་སྲིད་ང་རང་ཚོ་གི་བོད་རིགས་སྤུན་ཟླ་ཕྱི་ལོགས་ལ་ཚོང་ཁང་མང་པོ་བཙུགས་ཨེ་འདྲ་བྱེད་ན། རྗེས་མ་ནི་ང་རང་ཚོ་ལ་ཧི་མ་ལ་ཡ་ཕེ་སི་ཊི་ཝལ་ལ་འདི་ས་ཆ་འདི་སྤྲད་ཀྱི་མ་རེད་ལབ་ཤག་ཨོ་ཀེ། ཨ་ནི་སོ་སོ་གཅིག་པུ་བསམ་བློ་མ་བཏང་བྱས་ང་རང་ཚོ་བོད་རིགས་སྤུན་ཟླ་ཚང་མ་ཆེད་དུ་བསམ་བློ་བཏང་དགོས་རེད་བ། འདི་ཀླད་པ་ནང་བཞག་ཨོ་ཀེ། ད་འདི་ཁྱབ་བསྒྲགས་འདི་ད་ས་ཁ་སང་ནས་སླེབས་འདུག་ད། བཊ་མི་མང་ཆེ་ཧ་གོ་གི་མི་འདུག་ཨ། ཁ་ནས་ལབ་ན་མ་ཤེས་ར། ཡི་གེ་ཀློག་གི་མ་རེད་ལེ། ང་རང་ཚོ་བོད་རིགས་སྤུན་ཟླ་འདི་ཚོ། དཀའ་ལས་ཁག་པོ་རེད་ལེ། ང་འགྲོ་དེ་སྐྲ་ཤང་ཤང་ཤང་སེ་ལུ་ཤ་དཀའ་ལས་ཁག་འདུག་ཨོ་འགྲོ། ཨོ་ཀེ། སོ་ཧི་མ་ལ་ཡ་ཕེ་སི་ཊི་ཝལ་འདི་དེ་ག་རང་ཡིན་པ་བྱས། ད་ངས་གསུམ་པ་ག་འགྲོ། ये रहा कैलेंडर ལབ་ཡ་དེ་ཀེ་ལེན་ཌར་དེ་ཤ་འོ་ར། ད་ཡག་པོ་ཅིག་ལྟ་མ་ཤི། ང་རང་ཡི་ལྟ་ཡ་ཆོག་གོ་ཨ་སྐར་མ་10་གོ་ཨ་འཁྲུངས་སྐར་དུས་ཆེན། ཏ་རིག་4་དང་5། ང་རང་ཚོ་གི་འཁྲུངས་སྐར་དུས་ཆེན། ཏ་རིག་4་དང་5་སྤྱི་ཟླ་7་པ་གི་རེད་ད། ཏ་རིག་4་དང་5། འདི་ཁོང་ཚོ་གི་ད་ལྟ་ཤོག་གུ་དེ་ཚོ་བཀྲམ་མེད་སར། པར་དེ་འདྲ་འདྲ་བོ་ཅིག་ཀོན་ཕོམ་འདྲ་བོ་ཅིག་དགོས་ཟེར་ར། ཨ་ནི་4་དང་5་ཨོ་ཀེ་ཤོག་གུ་རག་ན་ཨ་ནི་ངས་རྗེས་ལ་དེ་བྱ་དགོས་ལོ། ཤོག་གུ་མ་རག་ན་བྱས་ཡོད་མ་ར་ཨོ་ཀེ། འདི་རྗེས་ལ། ཏ་རིག་6་7་8། སར་པ་རའིཛ་ཆགས་ས། དེ་ལ་སྐུ་པར་ཅིག་བཞག་འོ་ར། ད་ང་རང་ཚོ་དགེ་ལུགས་ཀྱི་སྨོན་ལམ་ཆེན་པོ་ད་ཐེངས་མ་དང་པོ། First time in Paris ལབ་ཡ་ཚུགས་ཀྱི་རེད། དགེ་ལུགས་ཀྱི་སྨོན་ལམ་ཆེན་པོ། ད་དགེ་ལུགས་ཀྱི་སྨོན་ལམ་ཆེན་པོ་ང་རང་ཚོ་གི་ད། དགའ་ལྡན་ཁྲི་རིན་པོ་ཆེ་ཕེབས་རེད་ཤག་ལབ་ཡ་དེ་སྐུ་པར་དེ་བཞག་ཡོད། ད་རིན་པོ་ཆེ་རྩ་ཆེན་གསུམ་འདུག་ར། ཁྱོད་རང་ཚོ་དེ། པར་འདི་སི་ཀི་རིན་ཤོཊ་རྒྱབ་ཛུམ་ལེན་ཨ་ནི་ཧ་གོ་ལོ། དེ་སི་ཊིལ་ངེད་ཀྱི་དེ་ལ་པར་ཆུང་ཆུང་ཆུང་བཞག་ཏ་ར་ཏ་ར་ཏ་ར་ལབ་ནས་བཞག་ཆོག་ལོ། ཨོ་ཀེ། ཁྱོད་རང་ཚོ་ཧ་གོ་གི་ར། ད་འདི་ག་ཅིག་ཊའི་མིང་འདི་ག་འདྲ་རེད་ཤག་ལབ་ཡ་ཅོ། This was ཨོ་ཀེ། འདི་གལ་སྲིད་ཁྱོད་རང་ཚོ་ར་ཏ་རིག་6་7་8་བྱོས་ར། གལ་སྲིད་ཁྱོད་རང་ཚོ་སྤྱི་ཟླ་7་པ་གི་རེད་ད། སྤྱི་ཟླ་7་པ་གི་ཏ་རིག་6་7་8་དེ་ལ་ཁྱོད་རང་ཚོ་གི་ད་སྨོན་ལམ་ཆེན་པོ་འདིའི་ནང་ལོགས་ལ་ཊའི་མིང་ཡིན་ལ། ཨ་ནི་ཨེ་ཌི་རེ་སི་དེ་ག་རེ་རེད་ཤག་ལབ། ཨེ་ཌི་རེ་སི་དེ། དེ་བཞག་འོ་ར། ཨེ་ཌི་རེ་སི་དེ་བཞག་ཡོད། ད་དེ་ས་ཆ་གསར་པ་འདྲ་བོ་ཅིག་རེད་འདུག་ད། ང་རང་ཚོ་གི་པོ་ཏོ་རི་མར་འདུག་ད་ལོ། ཨེ་ཌི་རེ་སི་དེ་དེ་བཞག་འོ་ར། གལ་སྲིད་ཁྱོད་རང་ཚོ་ད། འདི་ནི་ཨེ་ཌི་རེ་སི་ནི་ཧ་མ་གོ་ན་ཁྱོད་རང་ཚོ་དེ། ཨི་མེལ་ཨའི་ཌི་འདུག་པར་ནང་ལ་དེ་ལྟ་ད་ར། ཨི་མེལ་ཨའི་ཌི་འདུག་ཕོན་ནམ་བར་ངས་དེ་བཞག་འོ་ར། ཁོང་ཚོ་ལ་འབྲེལ་བ་བྱེད་ད་ཧ་གོ་ར་ལོ། ཨོ་ཀེ། ཁྱོད་རང་ཚོ་ག་འདྲ་ག་འདྲ་རེད། ག་རེ་ག་རེ་བྱེད་དགོས་རེད། ག་རེ་ག་རེ་ད། ཅིག་ཡོད། ང་ཚོ་བཟོ་དགོས་རེད། ག་རེ་ག་རེ་དགོས་རེད་ལབ་ཡ་ཅིག་འོ་དེ་འདྲའི་ཊའི་མིང་ག་རེ་ག་རེ་རེད་དེ་སྐད་ཆ་དྲིས་ལོ། ཨོ་ཀེ། ཡ་ཡ་ཨ་ནི་དགའ་ལྡན་ཁྲི་རིན་པོ་ཆེ་མཆོག་ས་ཤར་པ་ཆོས་རྩེ་རིན་པོ་ཆེ་མཆོག་ས་བྱང་རྩེ་ཆོས་རྩེ་སྒོ་སོག་རིན་པོ་ཆེ་མཆོག་ད་རིན་པོ་ཆེ་གསུམ་ཕེབས་རེད་ཤག་ར། རྩ་ཆེན་རེད་ཤག་ཨོ་ཀེ། སྨོན་ལམ་ཆེན་པོ་in Paris། ཨོ་ཀེ། ད་འདི་འགྲིག་པ་བྱེད། འདི་ནི་ར། ཡུ་རོབ་ཊུར་2026་ལ་བྲིས་འདུག་ར། ད་འདི་ཁྱབ་བསྒྲགས་ལས་ད་རོ། འགྲེལ་བཤད་ཨེ་འདྲ་ད་ལྟ་འདི་འགོ་ཚུགས་མ་སོང་། འདི་ལ་ཨེ་པོའིན་མེན་འདྲ་བོ་ཅིག་ལེན་དགོས་ཟེར། ད་འདི་ད་ལྟ་ང་ཚོ་གསལ་བསྒྲགས་འདི་འགོ་ཚུགས་མ་སོང་ར། བཊ་པེ་རིས་ལ་20་དང་21་ལ་རེད་ཤག་སྤྱི་ཟླ་6་པ་ལ། གླིང་རིན་པོ་ཆེ་ག་ཅིར་འདུག་ད། ད་འདི་ཧ་གོ་མ་སོང་། ད་ཁྱབ་བསྒྲགས་འདི་ག་འདྲ་རེད། བཊ་པར་ལས་ར། ཁྱབ་བསྒྲགས་འགོ་ཚུགས་མ་སོང་། ད་ངས་ཁྱབ་བསྒྲགས་མ་བྱེད་ན་ཡག་ག་འདུག་ཨ། ཧ་མ་གོ་ན་བྱེད་ན་ཁྱབ་བསྒྲགས་ཡག་པོ་མི་འདུག་བཊ་སི་ཊིལ་པར་དེ་བཞག་དགོས་ར། ཨ་ནི་ཁྱོད་རང་ཚོ་ཨིན་ཕོར་མེ་ཤན་ལེན་ཧ་གོ་གི་རེད་ཨ་ཡ། ཨ་ནི་བྲིས་ཡ་བྲིས་ཤག་20 and 21 June Paris། ཨོ་ཀེ། ལུང་པ་འདྲ་མ་འདྲ་ལ་ཕེབས་རེད་ཤག་ར། ཨ་ནི་དེ་ག་རང་བྱས། ཨ་ནི་དེ་ནི་ཡང་དུ་ཅིག་ཡོད་ག་མ་ཅིག་པའུ་ཏྲ་ངེད་ཀྱི་ས་སྐྱ་གི་སྨོན་ལམ་འདྲ་བོ་ཅིག་ཚུགས་ཀྱི་ཡོད། འོ་དེ་ག་ཅིག་འགྲེལ་བཤད་རྒྱག་དགོས་བསམ། ད་ང་མི་དེ་ག་ཅིག་ནམ་པ་པེམ་ཚེ་ཡིན་པ་རྙེད་ཡོད་ཁོ་ར་མི་འདུག་ཅོ་ཅོ་དེ་ག་ཅིག་ར། ནམ་པ་རྙེད་མི་འདུག་ཁ་ཅིག་ཕོན་བརྗེ་བོ་རྒྱག་ར། འོ་དེ་ཡིན་ཟེར། ཨ་ནི་མི་འདུག་ར། ཨ་ནི་ངའི་བསམ་ཚུལ་ནི། ངའི་རོགས་པ་གཞན་པ་ཅིག་ལ་ཕོན་བཏང་ཡིན་པ། ཁོ་གིས་ལབ་ན་སྦེལ་ཇམ་ལ་དེ་གར་སུའིས་ལ་རེད་འགྲོ་ཅིག་ལབ་དེ་ཕྱིར་ར། ད་ང་ཨིན་ཕོར་མེ་ཤན་དེ་མེད་དུ་ཨ་ནི་སྤྲད་མ་སྤྲད་ཆོ་མི་འདུག་དེ་ག་རང་ཡིན། ཨ་ནི་ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ཊ་ཊ་བཱའི་བཱའི། ལའིཀ་ཤེར་ཀོ་མེནཊ་करते रहने का། ཨོ་ཀེ། ཡ་ཡ་ཚེ་རིང་བཀྲ་ཤིས།